ལ་དྭགས་ཁྲིག་སེ་དགོན་པའི་ཤེས་རབ་སྐྱེད་ཚལ་སློབ་གླིང་དང་ལ་དྭགས་ནང་པ་ཚོགས་འདུའི་གཞོན་ནུ་ཚོགས་པ་གཉིས་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ལ་དྭགས་པའི་གཞོན་སྐྱེས་རྣམས་ལ་བཀའ་སློབ་ལམ་སྟོན་གནང་རྒྱུའི་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དེ་རིང་ཕྱི་ལོ་2024ཡི་ཕྱི་ཟླ་8པའི་ཚེས་14ཉིན་ཁྲིག་དགོན་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་དུ་དེང་སང་རྙོག་འཛིང་ཅན་གྱི་འཛམ་གླིང་ནང་ནང་པའི་ཤེས་རབ་བཀོལ་སྤྱོད་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་ལམ་སྟོན་གནང་སོང་། དེ་དུས་དགེ་བཤེས་ལགས་ཀྱིས་གཙོ་བོ་ནང་པའི་གཞོན་སྐྱེས་རྣམས་ནས་རྨོངས་དད་མ་བྱེད་པར་ཤེས་ནས་དད་པ་ཐོབ་དགོས་པ། ནང་པ་སངས་རྒྱས་པའི་ཆོས་དེ་མི་ཚེའི་རྒྱུན་ཞག་ནང་ཇི་ལྟར་བཀོལ་སྤྱོད་བྱེད་པའི་ཐོག་གཙོ་བོ་བློ་སྦྱོང་དང་སྤྱོད་འཇུག་ཡང་དེང་སང་ནང་ཆོས་ཀྱི་ཁེ་ཕན་ལེན་མཁན་མང་པོ་ཞིག་ཕྱིའི་སྤྱི་ཚོགས་ནས་ཡོང་གི་ཡོད་དུས། དེར་ནང་གི་ནོར་བུ་དེ་ནོར་ཉམས་སོ་སོས་ཆོད་དགོས་པའི་ཐོག་བཀའ་སློབ་ལམ་སྟོན་གནང་སོང་། དེའི་ཐོག་དགེ་བཤེས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། སོ་སོ་ནང་པ་ཡིན་མིན་ལ་མ་ལྟོས་པའི་ནང་ཆོས་ཀྱི་ནང་ལོགས་ནས་བསླབ་བྱ་ལེན་བྱས། དེང་སང་དེང་རབས་ཀྱི་ད་འཛམ་བུ་གླིང་རྙོག་དྲ་ཅན་གྱི་དེ་ནང་ལོགས་ལ་ཡང་ཉིན་རེ་ཉིན་རེའི་མི་ཚེ་དེ་སེམས་བདེ་སྐྱིད་དང་ལྡན་པའི་ཐོག་ནས་སྐྱེལ་སྟངས་སྐོར་གཙོ་བོ་དེ་བྱས། ད་དེ་རྐང་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། གང་ལྟར་ཅིག་སྐྱིད་མ་སྐྱིད་དང་བདེ་མ་བདེ་ཟེར་མཁན་དེ་གཙོ་བོ་སེམས་ལ་རག་ལས་པ་རེད། སེམས་དུལ་མ་དུལ་གྱི་ཐོག་ནས་ཨ་ནི་བདེ་སྐྱིད་དང་སྡུག་བསྔལ་ཡོང་གི་ཡོད་པ་དང་། ཨ་ནི་ཅིག་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡང་ཨ་ནི་ཉོན་མོངས་དང་དེ་ཚོ་ལ་སྟངས་འཛིན་བྱས་བྱས་སོ་སོའི་སེམས་ལ་ཡང་བྱ་ར་བྱེད་ཐུབ་པ་བྱུང་བ་ཡིན་ན་ཨ་ནི་སོ་སོའི་སེམས་ཀྱི་བདེ་སྐྱིད་ཡོང་གི་རེད་ཅེས་བཀའ་གནང་གི་ཡོད་རེད་བ། ད་དེ་གཙོ་བོ་དེ་བྱས། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་ས་ག་བར་ཕེབས་པ་ཡིན་ནའི་གང་ལྟར་ནང་ཆོས་ཀྱི་བསླབ་བྱའི་སྙིང་པོ་འདི་གའི་དེ་ཚུར་རྩལ་འདོན་གནང་ནས་ཨ་ནི་སེམས་ཀྱི་བདེ་སྐྱིད་དེ་ནང་ནས་འཚོལ་ཡག་གི་སྐོར་ཤུགས་ཆེན་པོ་གསུང་གི་ཡོད་རེད་བ། ད་དེ་ངས་ད་ལན་དེ་གོ་སྐབས་ཟིན་བྱས་དེ་ད་གཙོ་བོ་གཞོན་སྐྱེས་ལ་དམིགས་པ་ཡིན་ཙང་། ད་ལ་དྭགས་ཁུལ་འདི་གའི་དེ་ང་རང་ཚོ་བོད་པ་ནང་བཞིན་གྱི་རྩ་བའི་ཅིག་སྲོལ་རྒྱུན་གྱི་ཐོག་ནས་རྒྱབ་ལྗོངས་དེ་ནང་པའི་མི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་དུས་རྒྱུན་ང་ཚོ་བོད་པའི་གཏམ་དཔེ་ལ་ཡ་སོ་སོའི་ནང་གི་ནོར་བུ་དེ་ནོར་ཉམས་སོ་སོས་ཆོད་པ་བྱེད་དགོས་ཟེར་ཞོར་བ་དེ་ངས་རྐང་ཞུ་གི་ཡོད། གང་ཡིན་ཟེར་ན་གཞོན་པ་མང་པོ་ཅིག་ཡང་ཅིག་ང་རང་ཚོ་ནང་ཆོས་ཀྱི་ཐོག་ནས་དྲན་པ་ཉེར་བཞག་རེད། སྙིང་རྗེའི་བློ་སྦྱང་ཡ་མང་པོ་ཅིག་ཉོན་མོངས་སྟངས་འཛིན་བྱས་དེ་གི་དེ་ཕྱི་ལོགས་དུ་བ་ཁྱབ་ཆེན་པོ་བྱས། ང་རང་ཚོའི་བོད་པའི་སྤྱི་ཚོགས་དང་ནང་པའི་སྤྱི་ཚོགས་དང་ལ་དྭགས་དང་འདི་ཚོའི་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་གི་དེའི་གི་རིན་ཐང་གོ་མ་ཆོད་པ་དེ་འདྲའི་དཀའ་ངལ་ཡོང་གི་འདུག་བ། ད་དེ་ཚོ་རེད། དེ་ཏོག་ཙམ་ཅིག་སོ་སོ་གང་ལྟར་ཅིག་བསམ་འཆར་ཐོག་ནས་དེ་ངས་ཞུས་པ་ཡིན་ནོ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱི་བཀའ་སློབ་ཇི་འདྲ་བྱུང་ཡོད་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཀའ་སློབ་གསན་མཁན་ཁག་ཅིག་ལ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། དེང་སང་མི་ཚང་མ་ཟང་ཟིང་མང་པོ་ཞིག་ནང་མགོ་འཁོར་ནས་དེ་དུས་རྗེས་ལ་དཀའ་ངལ་ཞིག་འཕྲད་ན་དེ་གདོང་ལེན་ག་འདྲ་བྱེད་དགོས་པའི་ཐོག་མ་ཤེས་ནས་ལུས་ཀྱི་ཡོད་རེད། དམིགས་བསལ་གཞོན་སྐྱེས་མང་པོ་ཞིག་ལ་དེ་འདྲའི་དཀའ་ངལ་འཕྲད་དུས་ལམ་ལོག་པ་ལ་ལྟ་ཤོར་གྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཁམས་རེད། དཀའ་ངལ་ག་འདྲ་ཞིག་འཕྲད་ན་ཡང་གདོང་ལེན་བྱེད་ཕྱིར་དེ་རིང་འདྲ་བའི་ལས་རིམ་ནང་མཉམ་ཞུགས་བྱས་ཏེ་གལ་ཆེན་པོ་དཔེ་རེད་འདུག་ཡང་དེ་རིང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཚིག་གོ་བདེ་པོའི་ཐོག་ནང་པ་སངས་རྒྱས་པའི་ཆོས་དེ་དུས་རྒྱུན་དུ་ཇི་འདྲ་བཀོལ་དགོས་པའི་ཐོག་བཀའ་སློབ་གནང་བ་དེ་དཔེ་ཡག་པོ་བྱུང་སོང་། ཡང་ཕུགས་སུ་དེ་འདྲའི་ལས་རིམ་མང་ཙམ་སྤེལ་བ་ཡིན་ན་གཞོན་སྐྱེས་མང་པོ་དཔེ་ཕེབས་པའི་རེ་བ་འདུག་དེང་སང་གི་དུས་ལ་སྤྱི་བཏང་གི་ང་ཚོ་ནང་ཆོས་ཀྱི་ངོ་སྤྲོད་བཏང་ཡ་དང་ད་ནང་ཆོས་སྐོར་ད་ག་ཚད་ཐོག་ཐོག་གི་མང་པོ་སྤེལ་དགོས་ཡ་དེ་གལ་ཆེན་པོ་ཡང་ཆགས་ཡོད་རེད། ཨ་ནི་མ་ཚད་པའི་ཨ་ནི་འདིའི་ནང་ནས་ཡང་ཨ་ནི་དམིགས་བསལ་གྱི་ལ་དྭགས་འདྲ་བའི་སྤྱི་ཚོགས་ནང་ལ་ཡང་ཨ་ནི་དེ་འདྲའི་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་དེ་ནང་ནས་ཨ་ནི་ཁོ་རང་གི་མི་སྣ་འདྲ་བོ་ཅིག་ཆ་མཚོན་ན་ཡང་ཁོང་དཔེ་སྙན་གྲགས་མ་ཚད་པའི་ཨ་ནི་ཁོ་རང་གི་ཤེས་ཡོན་ཐོག་ལ་ཡང་སྐད་གྲགས་ཆེན་པོ་རེད། ཨ་ནི་ད་ང་རང་འདྲ་བོ་ཅིག་ཆ་ཡིན་ན་ཨ་ནི་ད་ཁ་སང་ང་ཚོ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་རེད་ལབ་དུས་ཙམ་པ་མགྱོགས་པོ་མགྱོགས་པོ་བྱས་ཡིན། དགེ་བཤེས་ལགས་འཇམ་འཇམ་དེ་ད་ང་དེང་སང་དེང་དུས་ལ་རེད་བ། མི་དེ་ཤེས་ཡོན་ཅན་ཕི་ལོ་སོ་ཕར། ནང་པའི་གི་ལྟ་གྲུབ་ལ་མཁས་པ། ཨ་ནི་ཉམས་ལེན་བྱེད་མཁན་དེ་འདྲའི་ང་ཚོ་གསུམ་འཛོམས་རག་ཡ་ཧང་སང་གི་དཀོན་པོ་རེད། མི་གཅིག་སྤྱིར་བཏང་ང་ཚོ་མི་སྒེར་ནང་ལ་དཔེ་དཀོན་པོ་རེད། དེ་འདྲའི་གི་ད་ཁོང་གིས་གང་ཐུབ་ཐུབ་ཀྱི་དེང་སང་ང་ཚོ་གི་ད་རྩོད་རྙོག་གི་དཀའ་ངལ་དང་ཁོར་ཡུག་དེ་འདྲའི་ནང་ལ་ང་ཚོ་གི་ད་དགེ་བཤེས་ལགས་ཀྱིས་ལམ་སྟོན་གནང་བ་དང་ཅིག་ང་ཚོ་གི་ཤར་བསྐྱོད་བྱེད་ཧང་སང་གལ་ཆེན་པོ་རེད་འདུག་ཡང་ནས་ཡང་དུ་ང་ཚོ་དགེ་བཤེས་ལགས་ཀྱི་གསུང་ཆོས་དེ་ཉན་དགོས་པའི་ཆེད་དུ་ཡང་ནས་ཡང་དུ་དགེ་བཤེས་ལགས་ཀྱི་དཔེ་དེབ་བྲིས་གནང་བ་དང་ཚང་མ་ང་ཚོ་གི་མཇལ་ཐུབ་པའི་ང་ཚོ་ཐབས་ཤེས་བཏང་མཁན་དེ་ང་ཚོའི་གཞོན་སྐྱེས་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ལ་དྭགས་གཞོན་སྐྱེས་རྣམས་ལ་བཀའ་སློབ་ལམ་སྟོན་གནང་རྒྱུ་ཡི་གོ་སྒྲིག་ཐད་ཤེས་རབ་སྐྱེད་ཚལ་སློབ་གླིང་གི་འགན་འཛིན་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་དོན་དུ། དེ་ནས་ཁོང་ཐུབ་བསྟན་སྦྱིན་པ་ལགས་ཁོ་རང་དཔེ་མི་སྲིད་ཐུགས་མཉེས་ཤག་རེད་བ། སྤུ་གུ་ཚོ་དཔེ་དོ་སྣང་ཆེན་པོ་དང་དྲི་བ་ཚོ་དཔེ་ཡག་པོ་བཏང་འདུག་ཟེར་ནས། ཨ་ནི་བཀའ་སློབ་གྲུབ་ཚར་ནས་ང་ཚོ་ཁོང་ཐུབ་བསྟན་སྦྱིན་པ་ལགས་ཡར་ཐོག་ལ་ཡར་གསོལ་ཇ་ཕུལ་དུས་ང་ཚོ་ཡང་བསྐྱར་གསོལ་འདེབས་ག་རེ་ཞུས་ཡིན་ལབ་ན། མ་འོངས་པ་ནས་ཡང་སེ་ཡང་སེ་ལ་དྭགས་ལ་ཨ་ནི་གཅིག་གིས་སྤུ་གུ་ཚོ་ལ་བཀའ་སློབ་ལམ་སྟོན་གནང་ག་ཕེབས་རོགས་བྱེད་ཞེས་ང་ཚོ་ཞུས་ཡིན། རིན་པོ་ཆེ་སྐུ་མདུན་ནས་ཞུས་སོང་། ངས་ཀྱང་ཞུས་ཡིན་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་འདུག་ག་རེ་ལབ་ན་སྐུ་མདུན་གྱིས་ག་དུས་ཡིན་ན་ལ་དྭགས་དེ་ད་མ་འོངས་པ་ནས་གཅིག་གིས་ཧི་མ་ལ་ཡའི་རི་རྒྱུད་ནང་ལ་དྭགས་དེ་རེ་བ་ཆེན་པོ་ཡོད། མ་འོངས་པ་ནས་དེ་བོད་ནང་བསྟན་པ་ཆབ་སྲིད་ཅིག་ཉམས་པ་ཡིན་ན་ཡར་གསོ་ས་རེ་བ་དེ་ལ་དྭགས་ནས་འདི་བྱས་ཀྱི་དེ་ད་ཐུགས་རེ་གནང་གི་འདུག་ཨ། དེ་ཡིན་ཙང་ནི་སྐུ་ངོ་ལ་དཔེ་ད་མཁྱེན་རྒྱ་ཆེན་པོ་རེད། ཨ་ནི་སྐུ་ངོ་ལ་འདྲ་བོ་དེ་ནས་ཕེབས་པ་ཡིན་ན་དེ་གཞོན་སྐྱེས་དེ་ཚོ་ལ་ཅིག་ནང་པའི་ཆོས་ལ་དོ་སྣང་ཡོང་བ་དང་སྤྲོ་སྣང་འཕེལ་ཡ་དང་དེ་འདྲའི་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་ཟེར་བ། དེ་ཡིན་ཙང་མ་ད་བོད་ཟེར་མཁན་དེ་ལ་དྭགས་པ་ལ་དཔེ་མི་སྲིད་པའི་ཆོས་སྲིད་གཉིས་ཀྱི་ཐོག་ནས་ཕན་ཐོགས་ཆེན་པོ་རེད་བ། ད་ལོ་ངོ་བརྒྱ་ཕྲག་མང་པོའི་སྔོན་ལ་ད་མ་འོངས་པ་ནས་ཧི་མ་ལ་ཡའི་རི་རྒྱུད་དེ་ནང་ནས་ལ་དྭགས་པ་ཚོ་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་མང་ཕར་ཞབས་འདེགས་ཞུ་ཐུབ་པ་ཡིན་ན་ད་དེའི་དངོས་གནས་ཁོ་རང་ཚོའི་བཀའ་དྲིན་ གསོལ་འདེབས་ད་བཀའ་དྲིན་མཚོན་བྱེད་རེ་བ་ཆགས་ཀྱི་རེད་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ལོར་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ལ་ཇི་ལྟར་ལམ་སྟོན་གནང་བ་བཞིན། ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་དེ་སེར་སྐྱ་མི་མང་ཡོངས་ལ་ནང་ཆོས་སློབ་གཉེར་དང་གྲོས་མོལ་བྱེད་ས། ཡང་ཆོས་ལུགས་དབྱེར་མེད་ཀྱི་སློབ་ཕྲུག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་དགུན་དུས་སུ་སློབ་གྲྭའི་སློབ་ཕྲུག་མང་པོ་ལ་གསོ་སྦྱོང་གནང་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།